བོད་ཀྱི་འདས་པའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་ཞུ་ཡ་ཡིན། དེ་རིང་ཕྱི་ལོ་2020ཟླ་བཞི་པའི་ཚེས་པ་30ཐམ་པ་རེད། དེ་རིང་གི་བརྗོད་གཞི་དེ་ང་ཚོས་ག་རེ་ཞུ་ཡ་ཡིན་ཟེར་ནས་ཞུས་པ་ཡིན་ན། ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་དེ་ག་དུས་ཐོན་གྱི་རེད་ཟེར་ཡ་ཅིག་ཡོད་རེད་པ། འོ་འདི་གི་ཐད་ལ་ང་ཚོས་གླེང་སློང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་དེ་སུས་སུས་ཀྱིས་བཟོ་སྐྲུན་བྱེད་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། གནས་ཚུལ་དེའི་ཐད་ལ་ང་ཚོས་གླེང་སློང་ཞུ་ཡ་ཡིན་པས། ལྷན་རྒྱས་མུ་མཐུད་ནས་གཟིགས་རོགས་གནང་། ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ན། ལྷན་རྒྱས་ལ་དང་ཤོས་ངོ་སྤྲོད་ཞུ་ཡ་དེ་ག་རེ་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། རྒྱ་གར་གྱི་ཨ་ནི་ཏོག་དབྱིབས་རིམས་ནད་ནང་ལོགས་ལ་ལས་ཀ་ག་གེ་ཙམ་ཅིག་བྱེད་ཀྱི་ཡོད་རྒྱུ་ཅིག་ཡོད་རེད་པ། གནས་ཚུལ་དེའི་ཐད་ལ་ལྷན་རྒྱས་ལ་རགས་ཙམ་ཅིག་ཞུས་ན་བསམ་སོང་བ། རྒྱ་གར་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ཉེ་བའི་ཆར་ལ་ལྷན་རྒྱས་ཚང་མས་མཁྱེན་གསལ་རེད། མ་ལེ་རི་ཡ་ཡོད་རེད་པ། དུག་སྦྲང་གི་ཨ་ནི་ནད་ཡམས་དེ་ཨ་ནི་བཅོས་ཐབས་ལ་བེད་སྤྱོད་བཏང་ཡག་གི་སྨན་ཅིག་ཡོད་རེད་པ། ཧའི་ཌྲོ་ཀློ་རོ་ཀུན་ཟེར་ནས། HCQ ཟེར་ནས་ཁོ་ཚོས་བེད་སྤྱོད་བཏང་གནང་འདུག་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི། ཨ་ནི་དང་ཤོས་ཨ་རི་ལ་བཏང་རོགས་བྱེད་དང་ལབ། ཨ་ནི་རྒྱ་གར་གྱིས་ཏོག་ཙམ་རིང་ལ་བཏང་གི་མེད་ལབ། དེའི་རྗེས་ལ་ཨ་རི་གིས་མ་བཏང་ན་འགྲིག་གི་མེད་ལ་སོགས་པ་ཅིག་བཤད་ཚུལ་ཅིག་རིམ་པས་བྱུང་ནས། མཐའ་མ་དེ་ལ་ཨ་ནི་ཨ་རི་ཙམ་མ་ཟད་པའི་ཁྱོན་བསྡོམས་པའི་འཛམ་གླིང་གི་རྒྱལ་ཁབ་50ལྷག་ཙམ་ཅིག་ལ་རྒྱ་གར་གྱིས་ཨ་ནི་ཏོག་དབྱིབས་རིམས་ནད་ད་ལྟའི་ནང་ལོགས་ལ་ཅིག་ཧ་ཅང་ཨ་ནི་ཕན་ཐོགས་བཞིན་པའི་སྨན་དེ་དེ་གའི་དེ་ཅིག་ཕྱིར་གཏོང་བྱེད་ཡག་གི་ཨ་ནི་གནས་ཚུལ་ཐོན་པ་རེད། ད་ག་ནང་བཞིན་དེའི་རྗེས་དེ་ལ་ཨ་རི་ཙམ་མ་ཟད་པའི་ཨ་ནི་རྒྱལ་ཁབ་50ལྷག་ཅིག་ནང་ལོགས་ནས། དམིགས་བསལ་གྱི་ར་ཤི་ཡ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན། རྒྱ་གར་གྱི་སྨན་དེའི་རིགས་ཤུགས་ཆེན་པོ་ཞེ་པོ་ཞིག་བཏང་ནས། ཨ་ནི་མཐའ་མ་དེ་ལ་ག་རེ་ཟེར་དགོས་རེད། ར་ཤི་ཡ་དང་ཨ་རི་གཉིས་ཀ་གིས་གཙོས་པའི་ད་རྒྱལ་ཁབ་ཚང་མས་རྒྱ་གར་ལ་ཐུགས་རྗེ་ཆེ། ད་རིང་དངོས་གནས་ཁོ་རང་རྒྱ་གར་གྱིས་ལས་ཀ་ཡག་པོ་ཞེ་པོ་ཅིག་བྱས་སོང་། ད་ལྟའི་འགག་རྩའི་དུས་དེ་ལ་ཨ་ནི་རྒྱ་གར་གྱིས་ཕན་ཡག་པོ་ཞེ་པོ་ཐོགས་སོང་ཟེར་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་དེ་འདྲ་ཞུས་བསྡད་ཡག་གི་གནད་དོན་རེད། ཨ་ནི་ཨ་རི་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི། ཨ་ནི་ཨ་རིའི་སྲིད་འཛིན་ད་ལྟའི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་རྒྱ་གར་གྱི་ཨ་ནི་དུག་སྦྲང་གི་ན་ཚའི་ཨ་ནི་བཅོས་ཐབས་ཀྱི་སྨན་འདི་ཨ་རི་ལ་བཏང་བ་ཙམ་གྱིས་ཐུགས་རྗེ་ཆེ། ཨ་ནི་དུས་ཚོད་དེ་འདྲས་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དགོས་པའི་དུས་ལ་ཏག་ཏག་བྱུང་སོང་། དེ་ཡིན་དུས་ཙམ་པ་ང་ཚོས་ཁྱེད་རང་གི་རྒྱ་གར་གྱི་བཀའ་དྲིན་བརྗེད་ཀྱི་མེད། ལམ་སེང་ཅིག་རྒྱ་གར་ལ་ཨ་ནི་ང་ཚོས་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ནས་རྒྱ་གར་དང་ཨ་ནི་ཨ་རི་གཉིས་བར་ལ་གྲོས་བསྡུར་བྱས་ནས། ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི། ཨ་ནི་དེའི་སྔོན་ལ་ཨ་ནི་རྒྱ་གར་གྱིས་ག་རེ་ཟེར་དགོས་རེད། ཨ་རིའི་ལག་པ་ནས་ཉོ་ཡས་ཀྱི་མཚོན་ཆ་མང་པོ་ཞེ་པོ་ཅིག་འགག་བསྡད་ཡོད་རེད་པ། ཨ་རི་གིས་བཀའ་འཁྲོལ་མ་གནང་། དེ་འདྲའི་ཁ་ཤས་ཅིག་ལ་བཀའ་འཁྲོལ་གནང་ཡས་རེད། ད་ག་ནང་བཞིན་གྱི་ཨ་ནི་དངུལ་ལོར་འཛའ་ཐང་བརྗེ་བསྒྱུར་བྱེད་ཡས་ཀྱི་ཐད་རེད། ཨ་ནི་དེ་གཉིས་རེད། གསུམ་པ་དེ་ནས་འདྲ་བོ་ཆ་བཞག་པ་ཡིན་པ་ན། ད་ལྟ་ད་དེ་རིང་གི་གནས་ཚུལ་དེ་རེད། གསུམ་པ་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ན། ད་ལྟའི་ཆ་ལ་རྒྱ་གར་གྱིས་ཨ་ནི་ཏོག་དབྱིབས་རིམས་ནད་སྔོན་འགོག་སྨན་ཁབ་དེ་བཟོ་སྐྲུན་བྱེད་ཡས་ནང་ལོགས་ལ་ཆ་ཤས་ཤུགས་ཆེན་པོ་ཞེ་པོ་ཅིག་ལེན་བསྡད་ཡས་ཀྱི་གནད་དོན་ཆགས་ཀྱི་འདུག་དེ་ཡང་ཅིག་རྒྱ་གར་གཞུང་གིས་མ་རེད། རྒྱ་གར་ག་རེ་ཟེར་དགོས་རེད། སྒེར་གྱི་ཨ་ནི་སྨན་རྫས་བཟོ་སྐྲུན་ཚོང་ཚོགས་ཟེར་དགོས་ཀྱི་རེད་པ། ཨ་ནི་ཕར་མ་སུ་ཊི་ཀལ་ཀམ་པ་ནི། ཨ་ནི་མིང་ལ་འདི་ཟེར་དགོས་རེད། Serum Institute of India ཟེར། Serum Institute of India འདི་ད་ལྟ་རྒྱ་གར་གྱི་མ་ཧཱ་རཱ་ཤི་ཊ་མངའ་སྡེ་པུ་ནེ་ནང་ལོགས་ལ་ཡོད་བསྡད་ཀྱོག་གི་ག་རེ་ཟེར་དགོས་རེད། ཨ་ནི་སྨན་རྫས་བཟོ་སྐྲུན་ཚོགས་པ་དེ་འདྲས་ཚོང་ཚོགས་དེ་འདྲས་ཆགས་ཀྱི་འདུག་ཨ་ནི་Serum Institute of India དེ་གི་རྒྱ་གར་གྱི་སྨན་རྫས་ཚོགས་པ། སྒེར་གྱི་སྨན་རྫས་ཚོགས་པ་དེ་དང་། ཨ་ནི་ད་ལྟ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ཨ་རི་གི་ཨ་ནི་Codagenix ཟེར་ནས་ཁོ་རང་གཉིས་ཀྱི་ཨ་རི་གི་Codagenix དེ་གི་སྒེར་གྱི་སྨན་རྫས་ཚོགས་པ་དེ་འདྲ་རེད་ཤག་ད་ཁོ་རང་གཉིས་བར་ལ་ཨ་ནི་མཉམ་འབྲེལ་བྱས་ནས་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་ག་རེ་ཟེར་དགོས་རེད། ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་དེ་བཟོ་ཡས་ལ་ད་ལྟ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཤུགས་བརྒྱབ་དང་རྒྱབ་བཞིན་པ་རེད་ཤག་ར། སྤྱིའི་ཆ་ནས་ལེགས་གྲུབ་ཟིན་ནས་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ནི་མིའི་སྒང་ལ་ཚོད་ལྟ་བྱས་བསྡད་ཡ་གི་ཨ་ནི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་འདིའི་ནང་ལོགས་ཀྱི་ལྷག་པར་དུ་ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་གྱི་ད་ལྟ་Serum Institute of India ཟེར་དུས་ཙམ་པ་ལ་རྒྱ་གར་གྱི་ད་ལྟ་འདི་སྨན་རྫས་བཟོ་སྐྲུན་ཚོང་ཚོགས་འདིའི་གི་ཐད་ལ་ལྷན་རྒྱས་ལ་རགས་ཙམ་ཅིག་ཞུས་པ་ཡིན་པ་ན། འདི་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ན། ད་ལྟ་འཛམ་བུ་གླིང་ཁོ་རང་ནང་ལོགས་ནས་སྔོན་འགོག་གི་ག་རེ་ཟེར་དགོས་རེད། སྨན་ཁབ་ཤུགས་ཆེ་ཤོས་བཟོ་མཁན་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ན་Serum Institute of India ད་པུ་ནེ་ལ་ཡོད་ཤག་ཀྱོག་འདི་གི་ཡན་ལག་འདྲ་བོ་ཆ་བཞག་པ་ཡིན་པ་ན་ནི། ཡན་ལག་ཨ་ནི་བཟོ་ཚོང་ལས་གྲྭ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ཡུ་རོབ་ཀྱི་ནེ་དར་ལེན་ལ་འདུག་ཨ་ནི་ད་ག་ནང་བཞིན་Czech Republic དེ་ཚོའི་ནང་ལ་ཡོད་བསྡད་ཀྱོག་གནས་སྟངས་ཅིག་རེད་ཤག་ད་ད་ལྟ་Serum Institute of India ཁོ་རང་རང་གིས་ཅིག་སྔོན་འགོག་སྨན་ཁབ་འདྲ་མ་འདྲ་སྣ་ཁ་མི་འདྲ་བ་20ཙམ་ཅིག་བཟོ་གི་འདུག་ར་བ། ད་20ཙམ་ཅིག་བཟོས་བཞག་རྒྱུ་འདི་གམ་ལུང་པ་165ཙམ་ཅིག་གི་ནང་ལོགས་ལ་ད་ལྟ་འདི་ཅང་ག་རེ་ཟེར་དགོས་རེད། ཕྱིར་གཏོང་བྱེད་དང་བྱེད་བཞིན་པ་རེད་ཤག་ཨེག་སི་པོར་ཊི་ཟེར་གྱི་རེད་བ། ཨིན་ཇི་ནས་ཡིན་པ་ཡིན་ན། ཕྱིར་གཏོང་བྱེད་དང་བྱེད་བཞིན་པ་དེ་འདྲས་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ཁྱོན་ཡོངས་ཀྱི་Serum Institute of India ཟེར་དུས་ཙམ་པ་ལ་ཅིག་རྒྱ་གར་གྱི་ད་ལྟའི་བཟོ་སྐྲུན་ཚོང་ཚོགས་འདི་གི་ཅིག་ནུས་པ་སྤྱི་ཡོངས་ནས་ཅིག་ག་རེ་ཟེར་དགོས་རེད། རླབས་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཡག་གི་གནས་སྟངས་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡིན་པ་ཡིན་ན་ནི། ཨ་རི་བཞུགས་མཁན་དང་དེ་ཚོ་ཡིན་པ་ཡིན་ན་ལྷག་པར་དུ་མཁྱེན་གསལ་རེད། སྔོན་འགོག་སྨན་ཁབ་ཀྱི་གོང་ཚད་དེ་ཨ་ནི་སྔོན་འགོག་སྨན་ཁབ་ཀྱི་གོང་ཚད་དེ་ཆེན་པོ་རེད། ད་ག་ནང་བཞིན་གྱི་ཅིག་སྨན་རིན་ཞིག་ཡོད་རེད་བ། དེ་གོང་ཚད་དེ་ག་གེ་ཙམ་ཅིག་ཆེན་པོ་ཡིན་མིན་དེ་ཚང་མས་མཁྱེན་གསལ་རེད། ཡིན་པ་ཡིན་ན་ལས་ད་ལྟའི་རྒྱ་གར་གྱི་ད་ལྟའི་སྨན་རྫས་ཚོང་ཚོགས་དེ་Serum Institute of India གི་ ཨ་ནི་ག་རེ་ཟེར་དགོས་རེད། སྔོན་འགོག་སྨན་ཁབ་རེ་རེ་ལ་ཨ་ནི་རྒྱུན་དུ་ཆ་སྙོམས་ཀྱི་གོང་ཚད་ཡོད་རེད་བ། ཆ་སྙོམས་ཀྱི་གོང་ཚད་དེ་50 cent། 50 cent ཟེར་དུས་ཨ་སྒོར་གྱི་ག་རེ་ཟེར་དགོས་རེད། སྒོར་མོ་ཕྱེད་ཀ་རེད་བ། ད་པེ་ཤ་50། ཨ་སྒོར་གྱི་པེ་50། པེ་50དེ་འདྲའི་ཅིག་གི་སྒང་ལ་ཨ་ནི་བཙོང་དང་བཙོང་བཞིན་པའི་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། འདི་འདྲ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི་མདོར་བསྡུས་ནས་བཤད་པ་ཡིན་པ་ན་སྔོན་འགོག་སྨན་ཁབ་རྐང་གཅིག་ལ་རྒྱ་གར་གྱི་སྒོར་མོ་37 38དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱོན་ཡོངས་ནས་ཨ་ནི་ག་རེ་ཟེར་དགོས་རེད། སྨན་ཁབ་བཟོ་ཚོང་ལས་གྲྭ་འདི་གི་ནུས་པ་འདི་ཧང་སང་ཡ་རེད་ཤག་ཟེར་ནས་ཞུ་ཡ་ཡིན། གཅིག་འདི་རེད་བ། དེ་ནས་ཨ་ནི་ཁོང་ཚོས་ད་ལྟའི་Serum Institute of India ཨ་ནི་རྒྱ་གར་གྱི་བཟོ་ཚོང་སྨན་རྫས་བཟོ་ཚོང་ལས་གྲྭ་འདི་འདྲ་བོ་ཅིག་གི་ཆ་བཞག་པ་ཡིན་པ་ཡིན་ན། ད་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་དེ་ག་དུས་ཐོན་གྱི་རེད་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་ཚང་མས་ད་ལྟ་བར་དུ་སྒུག་བསྡད་ཡ་གི་གནད་དོན་དེ་ག་དུས་ཐོན་གྱི་རེད་ཟེར་དུས་ཙམ་པ་ལ། ད་ཁོ་རང་ཚོས་ད་ལྟའི་ཚོད་རྩིས་འདྲ་བོ་ཅིག་བྱས་པ་ཡིན་པ་ཡིན་ན་ཟེར་གྱི་ཡོད་རེད། ད་ལྟའི་ཚོད་རྩིས་དེ་བྱས་པ་ཡིན་པ་ཡིན་ན་འཆར་གཞི་བསྒྲིགས་བཞག་ཡོད་ན་ཞིག་ཏག་ཏག་ཕྱིན་པ་ཡིན་པ་ཡིན་ན། འཆར་གཞི་བསྒྲིགས་བཞག་ཡོད་ན་ཞིག་ཏག་ཏག་ཕྱིན་པ་ཡིན་པ་ཡིན་ན། འདི་ལོའི་ཨ་ནི་ཕྱི་ཟླ་9པ་བར་དུ། September ཟེར་ཡོད་རེད་བ། ཕྱི་ཟླ་9པ་བར་དུ་ཨ་ནི་དངོས་སུ་རང་ཅིག་ཨ་ནི་མི་མང་གི་ཁྲོད་ལ་ཁོ་ཚོས་བེད་སྤྱོད་གཏོང་ཡས་ཡོད་རྒྱུ་ཅིག་ཆགས་ཀྱི་རེད། ཆགས་ཀྱི་རེད་ཟེར་ནས། ད་ཁོ་རང་ཚོ་གི་འཆར་གཞི་ནང་བཞིན་བྱས་ནས་ལེགས་གྲུབ་བྱུང་བ་ཡིན་པ་ཡིན་ན་ནི་དེ་གས་ཅིག་ཆགས་ཀྱི་རེད་ཟེར་ནས་གསུང་གི། ད་འདི་འདྲ་བོ་ཅིག་ཁོ་རང་ཚོ་གི་གསུང་ཡག་གི་ད་དུང་གི་གནས་ཚུལ་ག་རེ་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་འདི་བཟོས་ཚར་བ་ཡིན་པ་ཡིན་ན་ནི་རྒྱ་གར་ནང་ལོགས་ལ་ཨ་ནི་བཙོང་ཡག་དེ་ཨ་ནི་ཧིན་སྒོར་1000ཡས་མས་ཅིག་སྒང་ལ་འགྲོ་གི་རེད། ཡིན་པ་ཡིན་ན་ཨ་རིའི་ནང་གི་གོང་ཚད་དེ་ད་ཕལ་ཆེར་ལྡབ་10ནས་15འི་བར་གྱི་གོང་ཚད་ཨ་ནི་མཐོ་བའི་ངང་ནས་འགྲོ་གི་རེད་ཟེར་ནས་ཨེ་འདྲས་བྱས་ནས་འགྲེལ་བཤད་སྐྱོན་གྱི། ཨ་ནི་ཡིན་པ་ཡིན་ནའི་ལས་ཟེར་བ་ར། ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་དེ་ཐོན་ཚར་བའི་རྗེས་ལ་ཟེར་བ་ར། དེ་གི་ནུས་པ་ག་གེ་ཙམ་ཞིག་ཐོན་གྱི་རེད་ཟེར་ཡ་ཅིག་ཡོད་རེད་བ། དེའི་ཐད་ལ་ཆ་བཞག་པ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཨ་ནི་ཏོག་དབྱིབས་རིམས་ནད་ཀྱི་གཉན་སྲིན་ཅིག་ཡོད་རེད་བ། ཁོ་རང་ད་སྲིན་འབུ་ཅིག་ཡོད་རེད་བ། སྲིན་ཅིག་སྲིན་འདི་གི་སྤྱིར་བཏང་བྱེད་ལས་རེད། འཕོ་འགྱུར་རེད། འདི་གི་གནས་སྟངས་དེ་ལ་འགྱུར་ལྡོག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ། ད་ག་ནང་བཞིན་གྱི་ཁོ་གི་ཨ་ནི་ཁྲག་རྫས་ཅིག་ཡོད་རེད་བ། འོ་འདི་གི་ཏིས་ཁ་ལོ་མགོ་རྙོག་པོ་སོང་ཙང་ཨ་ནི་ནུས་པ་དངོས་གནས་ནུས་པ་ག་གེ་ཙམ་ཞིག་ཐོན་དང་མ་ཐོན་ཟེར་ཡ་དེ་ཁོང་ཚོ་གི་ནུས་པ་ད་ག་རེ་ཟེར་དགོས་རེད། 100ནས་100ཐོན་གྱི་རེད་ཟེར་ཡ་དེ་ཏིས་དཀའ་ལས་ཁག་པོ་རེད། ཡིན་པ་ཡིན་ན་ནི་70ནས་80བར་ལ་ཐོན་ཡ་གཏན་འཁེལ་བ་རེད་ཟེར་ནས་ཁོང་ཚོ་ཡིན་འདྲ་གསུང་གི། འོ་དེ་འདྲ་རེད་ཤག་རེད་བ། གནད་དོན་དེ་འདྲ་ཅིག་བརྒྱུད་ནས་ཨ་ནི་ད་ལྟ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི་ཨ་ནི་Serum Institute of India ད་ལྟ་རྒྱ་གར་གྱི་སྨན་རྫས་བཟོ་ཚོང་ལས་གྲྭ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ཨ་རི་གི་ད་ལྟའི་སྨན་རྫས་བཟོ་ཚོང་ལས་གྲྭ་Codagenix འདི་གཅིག་པོ་མ་ཡིན་པ། ད་ལྟ་ཨ་ནི་གནས་ཚུལ་གཉིས་པ་དེ་གལ་ཆེ་ཤོས་དེ་ག་བ་ལ་བྱུང་བསྡད་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། ད་ལྟ་དབྱིན་ཡུལ་ལ་ཡོད་དེ་མགྱོགས་པོ་ཨོག་སི་ཕོར་གཙུག་ལག་སློབ་ཆེན་ནང་ལོགས་ཀྱི་ཨ་ནི་གནས་སྟངས་དེ་རེད་ཟེར་ནས་ཞུ་བ་ཡིན། ད་ཉེ་ལམ་ང་ཚོའི་གསར་འགྱུར་ཐད་ལ་སྤེལ་བ་རེད། ཚང་མས་གཟིགས་པ་རེད། ཨ་ནི་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་མིའི་ཐོག་ལ་ཚོད་ལྟ་བྱེད་ཡ་དེ་ཤུགས་ཆེ་ཤོས་དེ་ད་ལྟ་ཨ་ནི་ཨོག་སི་ཕོར་གཙུག་ལག་སློབ་ཆེན་ནང་ལ་བྱུང་བསྡད་ཡོད་དེ་རེད། ཨ་ནི་ད་ག་ནང་བཞིན་Serum Institute of India དེ་གིས་རྒྱ་གར་གྱི་ད་ལྟའི་སྨན་རྫས་བཟོ་ཚོང་ལས་གྲྭ་དེ་ཨ་ནི་ད་ལྟའི་ཨ་རི་གི་Codagenix མཉམ་དུ་གཅིག་པོ་མ་ཡིན་པ་བྱས་རེད་བ། ཨ་ནི་འཛམ་བུ་གླིང་གི་ད་ལྟའི་ཨ་ནི་ག་རེ་ཟེར་དགོས་རེད། སྔོན་འགོག་སྨན་ཁབ་བཟོ་མཁན་མང་པོ་ཞེ་པོ་ཅིག་མཉམ་དུ་མཉམ་འབྲེལ་བྱས་དང་བྱེད་བཞིན་པ་རེད། ལྷག་པར་དུ་ད་ལྟ་ཁོང་ཚོ་གི་མཉམ་འབྲེལ་བྱེད་བཞིན་པའི་ཨོག་སི་ཕོར་ནང་ལོགས་ཨོག་སི་ཕོར་གཙུག་ལག་སློབ་ཆེན་ནང་ལོགས་ལ་ད་ལྟའི་སྔོན་འགོག་སྨན་ཁབ་ཨ་ནི་ག་རེ་ཟེར་དགོས་རེད། བཟོ་སྐྲུན་ཐད་ལ་ཨ་ནི་འབད་བརྩོན་བྱེད་བཞིན་པ་འདིའི་ནང་ལོགས་ལ་ཡང་ཅིག་ཁོང་ཚོ་ག་རེ་ཟེར་དགོས་རེད། མཉམ་ཞུགས་བྱས་དང་བྱེད་མུས་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་ཨོག་སི་ཕོར་ནང་ལོགས་ཀྱི་ད་ལྟའི་ག་རེ་ཟེར་དགོས་རེད། སྔོན་འགོག་སྨན་ཁབ་བཟོ་སྐྲུན་གྱི་ཨ་ནི་ལས་གཞི་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི་ཨོག་སི་ཕོར་གཙུག་ལག་སློབ་ཆེན་གྱི་པྲོ་ཕེ་སར་འབུམ་རམས་པ་རྒན་ལགས་ཨ་ནི་ཨེ་ཌྲི་ཡན་ཧིལ་ཁོ་རང་གིས་འགན་འཁྱེར་དང་འཁྱེར་བཞིན་པ་ཅིག་རེད་ཤག་ད་འདི་ནང་ལོགས་ཀྱི་ཨ་ནི་འགན་འཁྱེར་བསྡད་རྒྱུ་དེ་གི་ཨ་ནི་འདི་ཨོག་སི་ཕོར་ནང་ལོགས་ཀྱི་ཨ་ནི་སྡེ་ཚན་ག་རེ་རེད་པས་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་ཨ་ནི་Jenner Institute། Jenner Institute ཟེར་དུས་ཇེ་ནར་ཟེར་དུས་ཙམ་པར་ཨལ་ཕར་ཇེ་ནར། ཨལ་ཕར་ཇེ་ནར་ཁོ་རང་ཨ་ནི་དེ་ག་རེ་ཟེར་དགོས་རེད། སྔོན་འགོག་སྨན་ཁབ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གསར་གཏོད་བྱེད་མཁན་སྐད་གྲགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ཕྱི་ལོ་1700གཡས་གཡོན་དེ་བ་ནང་ལོགས་ཀྱི་མི་རེད། ད་འདི་གི་སྒྲུང་འདི་ལྷན་རྒྱས་ལ་རྗེས་ལ་ཞུ་ཡ་བྱས། ཨ་ནི་ད་ལྟའི་Jenner Institute ནང་ལོགས་ལ་ཇེ་ནར་ད་ཨོག་སི་ཕོར་གཙུག་ལག་སློབ་ཆེན་ནང་ལོགས་ལ་ཡོད་ཤག་རྒྱུ་གི་ཇེ་ནར་སྡེ་ཚན་ཅིག་ཡོད་རེད། ཇེ་ནར་ད་ག་རེ་ཟེར་དགོས་རེད། ཞིབ་འཇུག་སྡེ་ཚན་འདིའི་ནང་ལོགས་ལ་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ཏོག་དབྱིབས་ཨ་ནི་སྔོན་འགོག་གི་ཨ་ནི་སྨན་ཁབ་ཅིག་ཡོད་རེད་བ། འདི་གི་བཟོ་སྐྲུན་ད་བཟོ་སྐྲུན་ཟེར་ནས་མི་འདུག་བཟོ་སྐྲུན་ལས་གཞི་འདི་སྤྱིའི་ཆ་ནས་ཁྱོན་ཡོངས་ནས་གྲུབ་ནས་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི་ཨ་ནི་ཁོང་ཚོས་ཀྱིས་འདི་ལ་རིམ་པ་དང་པོ་གཉིས་པ་གསུམ་པ་བྱས་ནས་དབྱེ་བ་ཕྱེ་བཞག་རྒྱུ་ན་རིམ་པ་དང་པོ་ཡོངས་སུ་རྫོགས་པ་ལེགས་གྲུབ་བྱུང་། ད་ལྟ་རིམ་པ་གཉིས་པ་འདི་ཨ་ནི་ཁ་སང་མི་5000ཐམ་པ་དང་བླངས་ཐོན་བཞག་རྒྱུ་འདིའི་ནང་ལོགས་ནས་མི་1100འི་སྒང་ལ་མི་1100འི་སྒང་ལ་ཁོང་ཚོ་གི་སྨན་ཁབ་དེ་བརྒྱབ་ནས་ད་ལྟ་ཚོད་ལྟ་བྱས་དང་བྱེད་བཞིན་པ་རེད་ཤག་ཟེར་ནས་ཞུ་བ་ཡིན། ད་འདི་ག་དུས་ལེགས་གྲུབ་བྱུང་གི་རེད་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་འདི་ཡིན་དུས་ད་ག་དུས་ལེགས་གྲུབ་བྱུང་གི་རེད་ཟེར་ཡ་དེ་དྲི་བ་འདི་སླེབས་ཡོང་དུས་ཙམ་པ་ལ་ཨོག་སི་ཕོར་ནང་ལོགས་ལ་ད་ལྟ་ཁོང་ཚོས་ག་རེ་ཟེར་དགོས་རེད། སྨན་ཁབ་ཨ་ནི་ཚོད་ལྟ་བྱས་དང་བྱེད་བཞིན་པ་འདི་གི་ལས་རིམ་གསུམ་པ་ཅིག་ཡོད་རེད་བ། མཐའ་མའི་ལས་རིམ་འདི་སྤྱི་ཟླ་6པའི་ནང་འགོ་བཙུགས་རེད་ཟེར་ནས་ཨེ་འདྲ་གསུང་གི། སྤྱི་ཟླ་6པའི་ནང་ལོགས་ལ་ཨ་ནི་ལས་རིམ་ག་རེ་ཟེར་དགོས་རེད། བང་རིམ་ལས་རིམ་གཉིས་པ་དང་གསུམ་པ་འདི་ཨ་ནི་ཟུང་འབྲེལ་བྱས་ནས་མཐའ་མ་གི་ལས་རིམ་ཅིག་ཡོད་རེད་བ། འདི་ཡོངས་སུ་རྫོགས་པ་འདུག་ཟེར་ནས་མཇུག་སྒྲིལ་ནས་ཨ་ནི་དངོས་སུ་ཨ་ནི་ག་རེ་ཟེར་དགོས་རེད། མང་ཚོགས་ཀྱི་ཁྲོད་ལ་ཨ་ནི་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་དེ་ཨ་ནི་འགྲེམས་སྤེལ་ཞུ་ཡས་སྒང་ལ་ཁོང་ཚོ་གི་ལས་དོན་དེ་སྒྲུབ་ཐུབ་ཀྱི་རེད། ད་གལ་སྲིད་ད་ལྟའི་འཆར་གཞི་བསྒྲིགས་བཞག་རྒྱུ་ནང་བཞིན་བྱས་ནས་ཡོངས་སུ་རྫོགས་པ་ལེགས་གྲུབ་བྱུང་ན་དེ་གས་ཅིག་ཡོང་གི་རེད་བྱས་ནས། དེ་ཡང་ཅིག་སྤྱི་ཟླ་9པའི་ནང་ལ་ཨ་ནི་ཁྱོན་ཡོངས་ནས་འཛམ་གླིང་ཁྱོན་ཡོངས་ནས་དང་ཤོས་ཨ་ནི་ག་རེ་ཟེར་དགོས་རེད། ཏོག་དབྱིབས་རིམས་ནད་ཀྱི་གཡུལ་ས་མདུན་མ་ལ་འཐབ་རྩོད་གནང་མཁན་ང་རང་ཚོའི་སྨན་པ་རེད། ཨ་ནི་སྨན་ཞབས་པ་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་ལས་བྱེད་པ་རེད། ཉེན་རྟོག་པ་རེད། ཨ་ནི་འདི་གང་སྐོར་སྲུང་བ་རེད། ཚང་མ་ཁོང་ཚོ་ལ་དང་ཤོས་སྔོན་འགོག་སྨན་ཁབ་དེ་ཕུལ་ཡ་བྱས། འདི་ནས་རིམ་པས་བྱས་ནས་མང་ཚོགས་ཀྱི་ཁྲོད་ལ་ཨ་ནི་འགྲེམས་སྤེལ་བྱེད་ཡ་ཡོང་གི་རེད་ཟེར་ནས་ཨེ་འདྲ་གསུང་གི། ད་འགྲེམས་སྤེལ་བྱེད་ཡ་ཡོང་གི་རེད་ཟེར་ནས་གསུང་གི། ད་ད་ལྟ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ཟེར་བ་རེད། ད་ལྟའི་ཨོག་སི་ཕོར་ནང་ལོགས་ལ་ཨ་ནི་ཡོང་བཞག་རྒྱུ་ཡོད། ད་ལྟ་བྱས་དང་བྱེད་བཞིན་པའི་ཏོག་དབྱིབས་རིམས་ནད་སྔོན་འགོག་གི་འདི་ཅིག་ཡོད་རེད་བ། ག་རེ་ཟེར་དགོས་རེད། ཨ་ནི་ཚོད་ལྟའི་ལས་རིམ་ཅིག་ཡོད་རེད་བ། མིའི་ཐད་ལ་དངོས་སུ་ད་མི་གི་ཐོག་ལ་དངོས་སུ་ད་ལྟའི་ཚོད་ལྟའི་ལས་རིམ་འགྲོ་བཞིན་པ་འདི་སྡེ་ཚན་ཟེར་གྱི་འདུག་ལས་རིམ་དང་པོ་དེ་རུ་ཆ་བཞག་པ་ཡིན་པ་ཡིན་ན་བདེ་འཇགས་གཙོ་བོ་འགན་འཁྱེར་གྱི་ཡོད་རེད། བདེ་འཇགས་ཅིག་ཡོད་རེད་བ། ཏོག་དབྱིབས་རིམས་ནད་འདི་མི་གི་གཟུགས་པོ་ལ་སྔོན་འགོག་སྨན་ཁབ་དེ་མིའི་གཟུགས་པོ་ལ་བརྒྱབ་པ་ཡིན་པ་ཡིན་ན་བདེ་འཇགས་ལ་ག་གེ་ཙེ་ཆེ་གནོད་སྐྱེལ་གྱི་ཡོད་རེད། ད་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ཅིག་ཡོད་རེད་བ། འདི་གི་ཐད་ལ་དང་ཤོས་དེ་འགན་འཁྱེར་གྱི་འདུག་རིམ་པ་དང་པོ་དེ། གཉིས་པ་དེ་ག་རེ་ཟེར་ནས་ཞུས་པ་ཡིན་པ་ཡིན་ན་དེ་ག་རེ་ཟེར་དགོས་རེད། བདེ་འཇགས་འདི་དང་ལྷན་དུ་ཨ་ནི་བདེ་འཇགས་འདི་ལས་ཏོག་ཙམ་གལ་ཆེ་བ་དེ་ག་རེ་བརྩི་གི་འདུག་ཟེར་ནས་ཞུས་པ་ཡིན་ན་ཕན་ནུས་ག་གེ་ཙེ་ཅིག་ཐོན་གྱི་འདུག་ཐོན་གྱི་མི་འདུག་ཟེར་ཡ་ཅིག་ཡོད་རེད་བ། གཉིས་པ་དེ་འོ་འདི་སྒང་ལ་འགན་འཁྱེར་གྱི་འདུག་གསུམ་པ་འདི་ཨ་ནི་ཕན་ནུས་དང་བདེ་འཇགས་མཉམ་འབྲེལ་བྱས་ནས་ཨ་ནི་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་ཅིག་ཡོད་རེད་བ། འོ་འདི་བཟོ་སྐྲུན་བྱས་ཏེ་ཆགས་འདུག་ཟེར་ནས་ཞུ་ཡ་ཡིན། ད་འདི་གཉིས་པ་དེ་གྲུབ་པ་བྱས། ག་རེ་ཟེར་དགོས་རེད། འདི་གི་ལེ་ཚན་གསུམ་ཀ་དེ་གྲུབ་པ་བྱས། ཨ་ནི་ལེ་ཚན་གསུམ་པ་དེ་ག་དུས་གྲུབ་ཀྱི་རེད་ཟེར་ན། སྤྱི་ཟླ་ལེ་ཚན་མཐའ་མ་ཅིག་ཡོད་རེད་བ། འདི་གི་ལས་རིམ་མཐའ་མ་དེ་ཨ་ནི་སྤྱི་ཟླ་6པའི་ནང་འགོ་བཙུགས་ཀྱི་རེད་ཟེར། ཨ་ནི་འདི་གི་ལེགས་གྲུབ་འདི་སྤྱི་ཟླ་9པ་བར་དུ་བྱུང་འགྲོ་གི་རེད་ཟེར་ནས་ཨེ་འདྲས་ཟེར་ནས་གསུངས་ཤག་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་དྲི་བ་དང་དྲི་བ་ཅིག་ཆེ་ཤོས་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། ཏོག་དབྱིབས་རིམས་ནད་ན་ནིང་སྤྱི་ཟླ་12ནང་སྤྱི་ཟླ་11དང་12དེ་འདྲ་ཅིག་ནང་ནས་རྒྱ་ནག་ནས་ཐོན་པ་རེད་ཟེར་བ། ཏོག་དབྱིབས་ད་ལྟའི་རིམས་ནད་དེ། ཨ་ནི་ཡིན་པ་ཡིན་ན་ལས་ཟེར་དགོས་རེད། ནམ་རྒྱུན་ཡིན་པ་ཡིན་ན་སྔོན་འགོག་སྨན་ཁབ་བཟོ་ཡ་ལ་ཉུང་ས་ལ་ཟླ་བ་12ནས་ད་ལོ་གཉིས་གསུམ། ཨ་ནི་དེ་གས་འགོར་གྱི་ཡོད་རེད། ཡིན་པ་ཡིན་ན་ལས་ད་ལྟའི་ཨ་ནི་ཏོག་དབྱིབས་རིམས་ནད་ཀྱི་ག་རེ་ཟེར་སྔོན་འགོག་སྨན་ཁབ་དེ་དེ་གས་ཅིག་མགྱོགས་པོ་སྒྲུབ་ཐུབ་ཡ་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ད་ལྟའི་ཨོག་སི་ཕོར་གཙུག་ལག་སློབ་ཆེན་ནང་ལོགས་ཡོད་བཞག་ཡོད་ཀྱི་ད་ལྟའི་ག་རེ་ཟེར་དགོས་རེད། ཨ་ནི་སྔོན་འགོག་སྨན་ཁབ་ཀྱི་ལས་གཞི་དེ་གི་འགན་འཛིན་ཨ་ནི་པྲོ་ཕེ་སར་འབུམ་རམས་པ་རྒན་ལགས་ཨེ་ཌི་རི་ཡན་ཧིལ་ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི། དེ་སྔོན་ནས་སར་སི་འདི་རྒྱ་ནག་ནས་ཐོན་པའི་ཨ་ནི་སར་སི་རེད། དེའི་རྗེས་དེ་ལ་དཀྱིལ་ཤར་ཡུལ་གྲུ་ནས་ཐོན་པའི་མར་སི་རེད། ཨ་ནི་དེའི་རྗེས་དེ་ལ་ཨི་བོ་ལ་རེད། དེ་ཚོ་ཚང་མའི་གི་ག་རེ་ཟེར་དགོས་རེད། སྔོན་འགོག་སྨན་ཁབ་སྒང་ལ་ཨ་ནི་ཕྱག་ལས་གནང་ཚར་རྒྱུ་ཅིག་རེད་ཤག་ཨ་ནི་ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི། ད་ལྟའི་ཨ་ནི་ཨོག་སི་ཕོར་གྱི་ཇེ་ནར་ཨིན་སི་ཊི་ཊུཊ། ད་ལྟའི་ཨོག་སི་ཕོར་ནང་ལོགས་ཀྱི་ཇེ་ནར་སྡེ་ཚན་ཅིག་ཡོད་རེད་བ། ཞིབ་འཇུག་སྡེ་ཚན་དེའི་ནང་ལོགས་ནས་ད་ལྟ་གསར་དུ་བཟོས་བཞག་ཡོད་ཀྱི་སྔོན་འགོག་སྨན་ཁབ་ཅིག་ཡོད་རེད་བ། སྔོན་འགོག་སྨན་ཁབ་དེ་ཚོད་ལྟ་ད་ལྟའི་ཁོང་ཚོས་ག་རེ་ལ་ཚོད་ལྟ་བཏང་ཤག་ཚོད་ལྟ་བྱས་འདུག་ཅེས་ཞུས་པ་ཡིན་པ་ན། ཨི་བོ་ལ་ལ་ཚོད་ལྟ་བྱས་ཤག་མར་སི་ལ་ཚོད་ལྟ་བྱས་ཤག་གཉིས་ཀ་ནང་ལ་ཁོང་ཚོ་གི་ཕན་ནུས་ཤུགས་ཆེན་པོ་ཞེ་དྲག་ཐོན་པའི་ཨ་ནི་དཔང་རྟགས་བྱུང་ཤག་ཟེར་ནས་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་ཨོག་སི་ཕོར་ནས་བཟོས་བཞག་ཡོད་ཀྱི་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་དེ་ཨ་རི་ལ་ཡོད་བཞག་ཡོད་ཀྱི་ད་ལྟ་ཨ་ནི་རོ་ཀི་མའུན་ཊེན་ལེབ་བྱས་ནས། ད་ལྟ་རོ་ཀི་མའུན་ཊེན་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཨ་ནི་བྲག་རི། ཨ་ནི་ལེབ་ཟེར་དུས་ཙམ་པ་ལ་ཚན་རིག་བརྟག་དཔྱད་ཁང་ཟེར་གྱི་ཡོད་རེད་བ། ཨ་ནི་ད་ལྟའི་མིང་འདི་འོ་འདིར་རོ་ཀི་མའུན་ཊེན་ལེབ། ཨ་ནི་ཨ་རི་ནང་ལ་ཡོད་བཞག་ཡོད་ཀྱི་ཨ་ནི་ཚན་རིག་བརྟག་དཔྱད་ཁང་འདིའི་ནང་ལོགས་ལ་ཡོད་བཞག་ཡོད་ཀྱི་ཨ་ནི་སྤྲེའུ་དྲུག་ལ། སྤྲེའུ་དེ་ཡང་ཅིག་ད་ལྟའི་ཨིན་སྐད་ནས་ཞུས་པ་ཡིན་ན་རེ་སི་སི་བྱས་ནས་ཟེར་གྱི་འདུག་རེ་སི་སི་བྱས་ནས་ཞུས་པའི་སྤྲེའུ་གི་རིགས་ཅིག་ཡོད་རེད་བ། འོ་འདི་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི་འགྲོ་བ་མིའི་གི་གཟུགས་པོའི་ཨ་ནི་ག་རེ་ཟེར་དགོས་རེད། བྱེད་ལས་དང་ཅིག་ཐག་ཉེ་ཤོས་ཡིན་རྒྱུ་གི་སྤྲེའུ་གི་རིགས་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན། ད་དེ་སྤྲེའུ་དྲུག་ལ་ཁོང་ཚོས་ད་ལྟའི་ཨ་རི་གི་རོ་ཀི་མའུན་ཊེན་ལེབ་དེའི་ནང་ཚན་རིག་གི་ཚོད་ལྟ་ཁང་དེའི་ནང་ལོགས་ཀྱི་ཨ་ནི་སྤྲེའུ་དྲུག་ལ་ཁོང་ཚོས་ད་ལྟའི་ཨོག་སི་ཕོར་ནས་བཟོས་བཞག་རྒྱུ་གི་ཨ་ནི་སྔོན་འགོག་སྨན་ཁབ་དེ་ཁོང་ཚོ་ལ་བརྒྱབ། ཁོང་ཚོ་ལ་བརྒྱབ་པའི་རྗེས་ལ་ཨ་ནི་སྤྲེའུ་དྲུག་པོ་དེ་རིམས་ནད་ཀྱི་དངོས་གནས་ཅིག་ཤུགས་ཆེན་པོ་ཞིག་ཡོད་ས་དེ་འདྲ་ལ་མར་གློད་རེད་བ། ཁོང་ཚོའི་ནུས་པ་དེ་ག་འདྲས་ཐོན་གྱི་འདུག་ཟེར་ནས། ད་ཁོང་ཚོས་ཉིན་གྲངས་28འདི་སྒང་ཚོད་ལྟ་བྱས་ཙང་། ད་ལྟའི་འདི་གི་གནས་ཚུལ་དེ་ཡིན་པ་ན་ཕྱི་ཚེས་28ཉིན་གྱི་གནས་ཚུལ་རེད། ད་ལྟའི་སྤྲེའུ་གི་གནས་ཚུལ་དེ་ཕྱི་ཚེས་28ཉིན་བར་དུ་ཉི་མ་28ཟིན་ནས། ཨ་ནི་སྤྲེའུ་ཚང་མ་ལ་ག་རེ་ཟེར་དགོས་རེད། ཏོག་དབྱིབས་ན་ཚ་འགོས་བསྡད་ཡ་དང་འདི་གི་རིགས་ཨེ་འདྲ་དཀའ་ངལ་དེ་འདྲ་སུ་ར་ཅིག་ག་དགུ་ཅིག་འཕྲད་མེད་པ་དང་སྤྲེའུ་ཚང་མ་བདེ་པོ་ཐང་པོ་ངང་ལ་གནས་བསྡད་རྒྱུ་དེ་ཨ་ནི་སྤྱིའི་ཆ་ནས་ཞུས་པ་ཡིན་པ་ཡིན་ན་ནི་སྔོན་འགོག་སྨན་ཁབ་དེ་གི་ཨ་ནི་ག་རེ་ཟེར་དགོས་རེད། སྔོན་འགོག་སྨན་ཁབ་དེ་གི་གྲུབ་འབྲས་ག་ལ་གང་འཚམ་ཐོན་པ་ཅིག་ལ་ངོས་འཛིན་ཞུ་གི་འདུག་ཅེས་ནས་ཞུ་བ་ཡིན། ད་སྔོན་འགོག་སྨན་ཁབ་འདི་ག་འདྲས་བྱས་ནས་བཟོ་གི་ཡོད་རེད་པས་ཟེར་ཡ་ཅིག་ཡོད་རེད་པ། སྔོན་འགོག་སྨན་ཁབ་འདི་ག་འདྲས་བྱས་ནས་བཟོ་གི་ཡོད་རེད་པས། སྔོན་འགོག་སྨན་ཁབ་འདི་བཟོ་སྟངས་ག་འདྲས་རེད་པས་ཟེར་ཡ་ཅིག་ཡོད་རེད་པ། འོ་འདི་རེད། ད་ད་ལྟའི་དང་བླངས་ཀྱི་མི་མང་པོ་ཞེ་པོ་ཅིག་སྔོན་འགོག་སྨན་ཁབ་ལ་ཚོད་ལྟ་བྱེད་ཡ་ལངས་ཀྱི་ཡོད་རེད་པ། མི་གི་རང་བཞིན་གྱི་བསམ་བློ་ནང་ལོགས་ལ་འོ་ད་འདི་ཞེད་སྣང་ཚ་ལ་དཀོན་མཆོག་ཨ་ནི་གཟུགས་པོ་ནང་ལ་སྨན་ཁབ་དེ་ག་རེ་རྒྱག་གི་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། ཨ་ནི་འདི་ལ་ཉེན་ཁ་ག་རེ་ཡོད་རེད་པས། འདི་གི་གནད་དོན་དེ་ད་ཨ་ནི་སྔོན་འགོག་སྨན་ཁབ་ཀྱི་བཟོ་སྟངས་བཟོ་ལུགས་ཅིག་ཡོད་རེད་པ། ད་ལྟའི་ཨོག་སི་ཕོར་ཌི་ནང་ལོགས་ལ་བཟོ་བཞིན་པའི་སྔོན་འགོག་སྨན་ཁབ་དེ་ག་འདྲས་ཅིག་རེད་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། དེ་ཡང་ཅིག་ག་རེ་ཟེར་དགོས་རེད། ཏོག་དབྱིབས་རིམས་ནད་ཀྱི་གཉན་སྲིན་ཅིག་ཡོད་རེད་པ། འོ་འདི་ཅིག་འདྲ་བཤུས་བཟོ་འདྲ་ཅིག་བཟོས། ཁོང་ཚོས་ཀྱི་མི་མིག་ཟེར་གྱི་འདུག་པ། ཊི་རི་ཀིང་ཟེར་མི་མིག་ཟེར་གྱི་འདུག་པ། ད་འདི་འདྲ་པོ་ཅིག་བཟོས། ཨ་ནི་འབུ་ཅིག་བཟོས། ད་འདི་གི་རིགས་རྒྱུད་རིགས་རྫས་དང་འདི་ཚང་མ་ཁོང་ཚོས་ཀྱི་འདི་བྱེད་ཀྱི་ཡོད་རེད་པ། པར་བཤུས་བྱེད་ཀྱི་ཡོད་རེད་པ། པར་བཤུས་བྱས་ནས་འདི་གི་རིགས་རྫས་འདི་ཚུར་ལེན། འདི་གི་རིགས་རྫས་འདི་ཚུར་ལེན། འདི་འདྲ་པོ་ཅིག་ཨ་ནི་པར་བཤུས་ཀྱི་གཉན་སྲིན་ཅིག་བཟོས། འབུ་ཅིག་བཟོས། ད་འདི་བཟོས་ཚར་རྒྱུ་འདི་གི་ནུས་པ་དེ་ཡོངས་སུ་རྫོགས་པ་མར་བཅག་གི་འདུག་ད་རྦད་དེ་ནུས་པ་ཆེས་ཅིག་ཕྲ་མོ་ཅིག་ཡོད་རེད་པ། འདི་བར་དུ་མེད་རྒྱུ་ཅིག་བཟོས། ད་འདི་གཉན་སྲིན་འདི་གི་ཤུགས་ཚད་ཅིག་ཡོད་རེད་པ། འདི་ཧ་ཅང་ཆུང་ཆུང་བཟོས། འདི་བཟོས་ཚར་བའི་རྗེས་དེ་ལ་ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་འདི་སྨན་ཁབ་ནང་ག་རེ་བསྲེས་སྦྱོར་བྱེད་ཀྱི་ཡོད་ན་འདི་བསྲེས་སྦྱོར་བྱས་ནས་ཏོག་དབྱིབས་རིམས་ནད་ཕོག་མེད་པའི་མི་ལ་རྒྱག་གི་ཡོད་རེད་ཟེར་ནས་ཞུ་བ་ཡིན། བརྒྱབ་ཚར་བའི་རྗེས་ལ་ཁོང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ད་འདི་སྔོན་འགོག་སྨན་ཁབ་བརྒྱབ་བཞག་རྒྱུ་གི་མི་ཅིག་ཡོད་རེད་པ། འདི་ག་པར་བཏང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ཏོག་དབྱིབས་རིམས་ནད་ཁྱབ་ས་ཤུགས་ཆེན་པོ་ཞེ་པོ་དེ་འདྲ་ཅིག་ནང་ལོགས་ལ་བཏང་བཞག་ཡོད་རེད། ད་འདི་བཏང་པའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ཁོས་ནད་འབུ་གསར་པ་ཅིག་ཡོད་རེད་པ། འོ་འདི་ཁོས་ཀྱི་འགོག་སྲུང་ཐུབ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན། ད་འདི་ག་འདྲས་རེད་པས་ཟེར་ཡ་ཅིག་ཡོད་རེད་པ། ད་འདི་ཁོང་ཚོ་གི་ཤུགས་ཆུང་ཤོས་བར་དུ་བཟོས་བཞག་རྒྱུ་གི་ནད་འབུ་དེ་ང་ཚོའི་གཟུགས་པོ་ནང་ལ་རྒྱག་གི་ཡོད་རེད་པ། སྔོན་འགོག་གི་བརྒྱབ་ཚར་བའི་རྗེས་དེ་ལ་ང་ཚོའི་གཟུགས་པོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ལམ་སང་ཁོ་རང་འདི་གཟུགས་པོ་འགོག་སྲུང་མ་ལག་ཡོད་རེད་པ། ཨེན་ཊི་བོ་ཌི་ཟེར་གྱི་འདུག་པ། ཨེན་ཊི་བོ་ཌི་ཟེར་གྱི་རེད། ཨེན་ཊི་བོ་ཌི་ད་ལྟ་ཨིན་ཇི་ནང་འོ་འདི་ཟེར་གྱི་འདུག་པ། མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོའི་གཟུགས་པོའི་དམག་མི་གི་འགོག་སྲུང་རུ་ཁག་ཅིག་ཡོད་རེད་པ། དམག་མི་དེ་ཡང་ཚང་མ་ཡར་ལངས་ནས་འབུ་དེ་ངོས་འཛིན་ཐུབ་དགོས་ཀྱི་ཡོད་རེད། འབུ་དེ་རྒྱུས་མངའ་ལོན་ཡ་ཆེད་དུ། འབུ་དེ་ཨོ་ད་དེ་ཁོ་དེ་འདྲས་ཅིག་སླེབས་སོང་ད། ད་ཁོ་ཤུགས་ཞེ་དྲག་མེད་དུས་ཙམ་པ་ལ་ཚང་མས་འཛིང་ཐུབ་ཀྱི་རེད་པ། ནང་ལོགས་སླེབས་ཡོང་དུས་ཙམ་པ་ནས་ཅིག་མགོ་ཚོས་ཡ་འདྲ་བོ་ཅིག་དང་པོ་སྔོན་ནས་སླེབས་ཡོང་དུས་ཙམ་པ་ཨོ་ད་དེ་ཡག་ག་ཅིག་མེད་ད་བསམ་ཡ་གི་ཅིག་རང་བཞིན་གྱི་ཚོར་སྣང་ཅིག་སླེབས་ཡོང་གི་རེད། ང་ཚོའི་གཟུགས་པོའི་འགོག་སྲུང་མ་ལག་ལ། དེ་སླེབས་ནས་ཁོ་ཚོས་རང་བཞིན་གྱིས་འདི་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཐབ་འཛིང་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་འབུ་དེ་བསད་བཞག་པ་རེད། ད་ཁོ་ཚོ་གི་དུས་ཚོད་ད་བདུན་ཕྲག་གཅིག་འགོར་གྱི་ཡོད་ན་གཉིས་འགོར་གྱི་ཡོད་ན་དེའི་ནང་ལོགས་ལ་འབུ་དེ་བསད། ད་ག་རེ་བྱས་ནས་འབུ་དེ་བསད་ཚར་བའི་རྗེས་ལ་གཟུགས་པོ་ལ་ག་རེ་རག་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ན་དམག་སྦྱོང་རག་ཡོད་རེད། དམག་སྦྱོང་དེ། ད་འདི་སྔོན་འགོག་སྨན་ཁབ་ཀྱིས་གཅིག་བརྒྱབ་བཞག་དུས་ཙམ་པ་རྦད་དེ་ཁོ་རང་ནད་འབུ་རྩ་བ་ཉིད་ནས་གཟུགས་པོ་ནང་སླེབས་མེད་རྒྱུ་དེ་འདྲས་ཀྱི་སྐད་ཆ་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡས། ད་སྔོན་འགོག་སྨན་ཁབ་འདི་གཟུགས་པོ་ནང་བརྒྱབ་ཚར་དུས་ཙམ་པ་ལ་སྨན་ཁབ་འདིའི་ནང་ལོགས་ལ་ཡ་ཨ་ནི་འབུ་ཡོད་རེད་ཟེར། འབུ་འདི་ཡ་གཅིག་པར་བཤུས་འདྲ་བོ་གི་རིགས་གཅིག་འདི་གིས་ག་རེ་ཟེར་དགོས་རེད་ཟེར་ན་གཟུགས་པོ་ལ་ཨ་ནི་རྦད་དེ་ཁོ་རང་གནོད་ཀྱི་ཡོད་རེད་པས་ཟེར། ཨ་ནི་གཟུགས་པོ་ལ་ཨ་ནི་ག་རེ་ཟེར་དགོས་རེད། འདི་བརྒྱབ་ཆོག་གི་རེད་པས་ཟེར་ཆོག་འདི་ཨ་ནི་བྷའི་ར་སི་དངོས་གནས་ཁོ་རང་གི་གཉན་སྲིན་ཅིག་ཡོད་རེད་པ། འདིའི་རིགས་ཅིག་དང་མི་ལ་འདི་བརྒྱབ་ཆོག་གི་མི་འདུག་ཟེར་ནས་ཞུ་ཡས། ད་འདི་ཁོ་ཚོ་གི་སྔོན་འགོག་སྨན་ཁབ་འགྲོ་ལུགས་འགྲོ་སྟངས་ཀྱི་ཐད་ནས་ཨ་ནི་པེ་ཊརན་ཟེར་གྱི་འདུག་པེ་ཊརན་ད་ཁོ་གི་ཅིག་རིམ་ཚད་ཅིག་ཡོད་རེད་པ། བཟོ་ཡས་ཀྱི་རིམ་པ་ཅིག་འོ་འདི་ནང་ལོགས་ལ་པར་བཤུས་བརྒྱབ་ནས་ཨ་ནི་བཟོས་བཞག་རྒྱུ་འདྲ་བོ་འདྲ་བོ་ཅིག་བཟོ་གི་ཡོད་ས་རེད། ད་འོ་འདི་རེད་འདུག་བ། འདི་གིས་ག་རེ་བྱེད་ཀྱི་ཡོད་ཟེར་ནས་ཞུས་པ་ཡིན་ན་གཟུགས་པོའི་དམག་མི་ཚང་མ་ལ་སྦྱོང་བརྡར་སྤྲད། འདི་རྗེས་དེ་ལ་ང་འདྲ་བོ་ཅིག་ཡོང་གི་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་ཚོ་ད་མེ་མདའ་འཁྱེར་དགོས་ཡོད་ན་རེད། འབར་རྫས་འཁྱེར་དགོས་ཀྱི་ཡོད་ན་མདའ་མདུང་ཚང་མ་འཁྱེར་ནས་གྲ་སྒྲིག་ཡག་པོ་བྱེད་མ་གཏོགས་ཁོ་ཞེད་སྣང་ཚ་པོ་རེད་ཟེར་ནས་གཟུགས་པོའི་དམག་མི་འདི་ཚོ་ལ་ད་བདུན་ཕྲག་གཅིག་ཡིན་ན་རེད། བདུན་ཕྲག་གཉིས་ཡིན་ན་རེད། འདི་ལ་སྦྱོང་བརྡར་ཡག་པོ་ཅིག་སྤྲད། སྦྱོང་བརྡར་སྤྲད་ཚར་བའི་རྗེས་ལ་ད་དངོས་གནས་ཁོ་རང་དགྲ་དེ་སླེབས་ཡོང་དུས་ཙམ་པ་ལ་ད་དངོས་གནས་ཁོ་རང་ཏོག་དབྱིབས་རིམས་ནད་ཀྱི་གཉན་སྲིན་ཅིག་ཡོད་རེད་པ། འདི་གཟུགས་པོའི་ནང་སླེབས་ཡོང་དུས་ཙམ་པ་ལ་ཁོས་ལམ་སང་འཛིང་གི་ཡོད་རེད་ད། གཟུགས་པོ་འགོག་སྲུང་མ་ལག་ཅིག་ཡོད་རེད་པ། འདི་འཛིང་ནས་ཨ་ནི་དངོས་གནས་ཁོ་རང་ཏོག་དབྱིབས་རིམས་ནད་ཀྱི་ག་རེ་ཟེར་གཉན་སྲིན་འདི་གཟུགས་པོའི་ནང་ལོགས་ལ་ཨ་ནི་གནོད་པ་སྐྱེལ་མ་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཏོག་དབྱིབས་རིམས་ནད་ཀྱི་གཉན་སྲིན་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་ཁོ་གི་བྱེད་ལས་ཅིག་ཡིན་པ་ཡིན་ན་རེད། ཁོ་གི་ནུས་པ་དེ་ཚོ་ཡིན་པ་ཡིན་ན་རེད། ཁོ་དང་ཤོས་ཨ་ནི་ཁུག་མ་བཟོ་འདྲ་ཅིག་ནང་ཡིབ་པའི་ཨ་ནི་འདི་གི་ཕྱི་ལོགས་ལ་ཞག་རྩི་དང་པགས་པ་བཟོ་འདྲ་ཅིག་བྱས། ཨ་ནི་འདི་གཟུགས་པོ་ནང་འཛུལ་ཡོང་དུས་ཙམ་པ་ང་ཚོས་ཧ་མ་གོ་བ་ཅིག་འདི་ནི་ཁ་ནང་འཛུལ། ཁ་དང་སྣ་ཁུང་དང་ད་ག་བ་ནས་འཛུལ་གྱི་ཡོད་པ་ཡིན་ན། དེ་ནས་འཛུལ་ནས་གློ་བའི་ནང་ལོགས་ལ་གློ་བ་གི་མ་གི་མཐའ་མ་དེ་ལ་གསང་གནས་ཀྱི་བཟོ་འདྲ་ཅིག་དབུགས་བཏང་ས་དབུགས་བཏང་ལེན་གྱི་ལས་ཀ་བྱེད་ས་ཀྱི་འཕྲུལ་འཁོར་ཡོད་ན་མེད་ན་ཤོར་བ། ད་འདི་གི་ཁ་ཐུག་འདི་ལ་ཁོ་ཏག་ཏག་ཁོ་རང་ཕྱིན་ནས་ཨ་ནི་གནོད་སྐྱེལ་ཡ་རེད། ཨ་ནི་གཟུགས་པོའི་དབུགས་ག་རེ་ཟེར་དགོས་རེད། ང་རང་ཚོའི་གཟུགས་པོ་ནང་དབུགས་བཏང་ཡ་རེད། ཁྲག་རྩའི་ནང་ལ་དབུགས་རྒྱུག་ཡ་གི་ཅིག་ཡོད་རེད། བྱེད་ལས་དེ་ཚོ་ཡོད་རེད་པ། དེ་ཚོ་ལ་ཁོ་གཏོར་བཤིག་བཏང་དེ་ཡ་འོ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ཡང་ཅིག་ཁོ་གཟུགས་པོའི་ནང་ལ་སླེབས་ཡོང་དུས་ཙམ་པ་ཁོ་ཡིབ་ནས་སླེབས། ཡིབ་ནས་སླེབས་ནང་ལོགས་འཛུལ་ཚར་དུས་ཙམ་པ་མི་གི་གཟུགས་པོའི་ཕྲ་ཕུང་ཅིག་ཡོད་རེད་པ། སེལ། སེལ་ནང་ལོགས་འཛུལ་ཚར་དུས་ཙམ་པ་ལ་ཨ་ནི་ཁོ་གིས་འདི་བྱེད་ཀྱི་ཡོད་རེད། ད་ག་རེ་ཟེར་དགོས་རེད། གཉན་སྲིན་གྱི་རིགས་དེ་ཚོ་ཡིན་པ་ཡིན་ན་ནི་སྤྱིར་བཏང་མི་དེ་ཚོ་རིགས་ཀྱི་མི་དང་ཅིག་ནམ་རྒྱུན་སེམས་ཅན་ཡིན་པ་ཡིན་ན་ནི་ཕོ་མོ་ཟུང་འབྲེལ་བྱས་ནས་གྲུབ་ཡ་ཅིག་ཡོད་རེད་བ། DNA བརྒྱུད་ནས། DNA དེ་སྤྱིར་བཏང་བརྟན་པོ་ཞིག་ཡོད་རེད་ཟེར་གྱི་ཡོད་རེད། སི་ཊེ་བལ་བྱས། ཨ་ནི་ད་ལྟའི་གཉན་སྲིན་གྱི་རིགས་དེ་ཚོ་ག་རེ་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་འདི་ཟེར་གྱི་ཡོད་རེད། ག་རེ་ཟེར། RNA ཟེར་ནས། RNA ལ་བརྟེན་བསྡད་ཀྱི་ཡོད། RNA ལ་བརྟེན་བསྡད་ཀྱི་ཡོད་ཀྱི་ཨ་ནི་རིགས་འདི་ཚོ་ཟེར་བ། རིགས་འདི་ཚོ་དེ་ཨ་ནི་ཁོ་གི་ཅིག་འཚོ་གནས་དེ་ཡོད་རེད་པ། བརྟན་པོ་ཡོད་མ་རེད། ཨ་ནི་ཅིག་རྒྱུན་རིང་པོ་ཞིག་དེ་འདྲའི་བསྡད་ཡ་དང་གནས་ཡ་དེ་འདྲའི་ཡོད་མ་རེད། ད་དེ་ང་རང་ཚོ་ཐད་ནས་ཆ་བཞག་པ་ཡིན་ན་ནི་གཏམ་བཟང་ཞིག་རེད་པ། ད་དེ་RNA རིགས་ཀྱི་བྷའི་རས་དེའི་རིགས་འདི་ཚོ་འདྲ་བོ་ཆ་བཞག་པ་ཡིན་པ་ནི། གཉན་སྲིན་དེ་ཚོའི་རིགས་འདྲ་བོ་ཆ་བཞག་པ། ཁོ་ལ་ཧོ་སི་ཟེར་གྱི་འདུག་པ། ཨིན་ཇི་གི། ཁོ་གི་གཟུགས་པོ་གཅིག་ནང་ལ་འཛུལ་ནས་ཅིག་བརྟེན་ས་ཅིག་མེད་པ་ཡིན་པ་ཡིན་ན་ནི་ཁོ་རྒྱུན་རིང་པོ་དེ་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་དགོས་རེད། འཚོ་སྡོད་ཐུབ་ཀྱི་ཡོད་མ་རེད། འཚོ་སྡོད་མ་ཐུབ་ན་ཁོ་རང་བཞིན་གྱིས་ཡལ་འགྲོ་གི་ཡོད་རེད། ཁོ་གི་ནུས་ཤུགས་འབྱོར་བ། ད་ཁོ་ཕྱི་ལོགས་ལ་ལྷག་བསྡད་རྒྱུ་བར་དུ་དེ་ནས་མིའི་གཟུགས་པོའི་ནང་འཛུལ། ཁོ་ལ་ཅིག་ག་རེ་ཟེར་དགོས་རེད། འཛུལ་ས་ཅིག་རག་རེད་པ། འཛུལ་ས་འདི་རག་ཚར་དུས་ཙམ་པ་ལ་དེ་ནས་ཁོས་ག་རེ་ཟེར་དགོས་རེད། ཨ་ནི་མི་གི་གཟུགས་པོའི་ཕྲ་ཕུང་ནང་ལོགས་ལ་འཛུལ་ནས། འདི་ནི་ཁོ་རང་ཡིན་པ་ཡིན་ན་ང་ཚོ་ཕོ་མོ་དང་ཨ་ནི་སེམས་ཅན་གཞན་པ་ཡིན་དེ་ནི་DNA བརྒྱུད་ཀྱི། DNA བརྒྱུད་བཞག་ཡོད་ཀྱི་རིགས་རྫས། DNA རིགས་རྫས་བརྒྱུད་བཞག་ཡོད་ཀྱི་སེམས་ཅན་དེ་ཚོ་ཡིན་པ་ཡིན་ན་ནི་ཕོ་མོ་ཟུང་འབྲེལ་བྱས་ནས་ཨ་ནི་ཕྲུ་གུ་སྐྱེ། འོ་འདི་འདྲ་བྱས་ནས་སྐྱེ་འཕེལ་ཡོང་གི་ཡོད་རེད་པ། ཁོ་ལ་ཁོ་རང་འཛུལ་ས་གི་ཁང་པ་ཅིག་རག་སོང་ན། ད་མི་གི་གཟུགས་པོ་དེ་ཆགས་ཀྱི་ཡོད་རེད་པ། ཁོ་རང་འཛུལ་ས་དེ་རག་སོང་ན་ཁོ་ལམ་སང་ཁོ་རང་ཀོ་པི་རྒྱབ་ཤོག་ཁོ་རང་ཀོ་པི་རྒྱབ་ཟེར་གྱི་རེད་པ། ཨིན་ཇི་ནས། ཁོ་རང་ལམ་སང་འདྲ་བཤུས་རྒྱབ་ནས། འདྲ་བཤུས་རྒྱབ། ད་ག་ནང་བཞིན་རེ་པི་ལི་ཀེཊ་ཟེར་གྱི་རེད་པ། ཁོ་རང་འདྲ་བཤུས་རྒྱབ་ནས་འདྲ་བཤུས་མང་པོ་ཞེ་པོ་ཅིག་རྒྱབ་ནས་ཨ་ནི་ག་ཚོད་དགོས་དགོས་བཟོས་ནས་ཨ་ནི་ཁོའི་གཟུགས་པོའི་ནང་ལ་གནོད་སྐྱེལ་བསྡད་ཡ། འོ་འདི་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ད་ལྟའི་སྔོན་འགོག་སྨན་ཁབ་འདི་གིས་ཁོ་གི་བྱེད་ལས་དེ་ཚོ་ཚང་མ་ཅིག་ག་རེ་བྱེད་ཡ་མ་རག་སྔོན་ནས་ཨ་ནི་བཀག་འགོག་བྱས། ཨ་ནི་མདོར་བསྡུས་ནས་བཤད་པ་ཡིན་པ་ནི་གཟུགས་པོའི་དམག་མི་དེ་ཡང་ཡག་པོ་ཅིག་དམག་སྦྱོང་སྤྲད་ནས་ཐང་ཐང་ཡག་པོ་བཟོས་ནས་ཨ་ནི་ཁོ་ལ་ཕར་རྒོལ་བྱེད་ཡག་གི་ནུས་པ་དེ་བཟོ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། འོ་འདི་རེད་ཤག་ད་གཙོ་བོ་དེ། ད་འདིའི་ནང་ལོགས་ནས་ལྷན་རྒྱས་ལ་ཞུ་ཡས་ཀྱི་ད་འདི་ག་རེ་ཟེར་དགོས་རེད། ཨ་ནི་སྔོན་འགོག་སྨན་ཁབ་དེ་འདྲས་ཅིག་ག་འདྲས་བྱས་ནས་དང་ཤོས་འགོ་བཙུགས་ཡོང་ཡ་འདྲ་བོ་ཅིག་ཡོད་རེད་པ། དེ་ཚོ་ག་འདྲས་བྱས་ནས་སླེབས་རེད་ཟེར་ནས་ཞུས་པ་ཡིན་ན། ད་ལྟ་ཏོག་དབྱིབས་རིམས་ནད་ཀྱི། ཨ་ནི་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་ད་ལྟ་བཟོ་བསྡད་ས་ཅིག་ད་ལྟ་བཟོ་བསྡད་ས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟའི་ཨོག་སི་ཕོར་གཙུག་ལག་སློབ་ཆེན་ནང་གི་ཨ་ནི་Jenner Institute། ཇེ་ནར་ཞིབ་འཇུག་ཚན་ཁག་གི། ཇེ་ནར་ཞིབ་འཇུག་ཚན་ཁག་ཇེ་ནར་ཞིབ་འཇུག་ཚན་ཁག་འདུག་པ། ད་འདི་ཇེ་ནར་ཞིབ་འཇུག་ཚན་ཁག་གི་ཇེ་ནར་འདི་མིང་འདི་ཨལ་བར་ཇེ་ནར་ནས་སླེབས་རེད་ཟེར་ནས་ད་གིན་གོང་དུ་ཞུས་ཟིན་པ་ནང་བཞིན་རེད། ད་འདི་ཨལ་བར་ཇེ་ནར་ཁོ་རང་འདྲ་བོ་ཆ་བཞག་པ་ཡིན་པ་ན་1749ལོ་ལ་འཁྲུངས་ཤག 1823ལོ་ལ་འདས་གྲོངས་སུ་གྱུར་ཤག་ཁོ་རང་ཆ་བཞག་པ་ཡིན་པ་ན་ད་ལྟ་གི་ཨིན་ཇི་གི་smallpox ཟེར་གྱི་འདུག་པ། འབུར་ཆུང་ཆུང་གི་རིགས་ཀྱི་འགོས་ནད་ཅིག་ཡོད་རེད་པ། འོ་འདི་གི་སྔོན་འགོག་ཆེས་ཐོག་མ་བཟོ་མཁན་འདི་ཨ་ནི་ཨལ་བར་ཇེ་ནར་ཆགས་ཀྱི་ཡོད་རེད། ད་འདི་ཁོ་རང་ལ་དྲན་གསོའི་ཆེད་དུ་ད་ལྟའི་ཨོག་སི་ཕོར་ནང་ལོགས་ཀྱི་ཨ་ནི་ཇེ་ནར་ཞིབ་འཇུག་ཚན་ཁག་བཙུགས་བཞག་འདུག་པ་ཟེར། ད་འོ་འདི་རེད། ད་འདི་ཨལ་བར་ཇེ་ནར་ཁོ་རང་གིས་ཨ་ནི་smallpox ཡོད་རེད་པ། smallpox ཟེར་གྱི་འདུག་པ། small ཟེར་དུས་ཆུང་ཆུང་བྱས། pox ལབ་དུས་ཙམ་པ་ལ་འབུར་ཏོག་ཟེར་གྱི་རེད་པ། ཨ་ནི་འབུར་ཏོག་ཆུང་ཆུང་ད་ལྟའི་རིགས་འདི་སྐྱེས་ནས་ཚ་འབུར་གྱི་བཟོ་འདྲ་འབུར་ཏོག་ཆུང་ཆུང་དེ་རིགས་འདི་སྐྱེས་ནས་སྔས་མ་འདྲ་བོ་ཆ་བཞག་པ་ཡིན་པ་ན་འདི་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཅིག་ནུབ་ཕྱོགས་རྒྱལ་ཁབ་རེད། ཤར་ཕྱོགས་རྒྱལ་ཁབ་རེད། ཚང་མའི་ནང་ལོགས་འདི་ཁོ་རང་གི་ཨ་ནི་མི་མང་པོ་ཞེ་པོ་ཅིག་ཤི་འགྲོ་ཡ་དང་དཀའ་ངལ་མང་པོ་ཞེ་པོ་ཅིག་གི་འཕྲད་བསྡད་ཡ་གི་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། ཨལ་ཕྲེཌ་ཇེ་ནར་ཁོ་རང་གིས་smallpox གི། smallpox ཟེར་བ་འབུར་ཏོག་འབུར་ཆུང་ཆུང་དེ་གི་ཨ་ནི་སྔོན་འགོག་སྨན་ཁབ་དེ་བཟོ་ཡ་དེ་ག་འདྲས་བྱས་ནས་བསམ་བློ་འཁོར་རེད་པས། ཡང་མིན་ག་འདྲས་བྱས་ནས་རྙེད་པ་རེད་ཟེར་ཡ་ཅིག་ཡོད་རེད་པ། དེ་རྐང་བཙུགས་ནས་ཨེ་འདྲས་འཚོལ་ག་འགྲོ་བསྡད་ཡོད་དེ་འདྲས་རེད་མི་འདུག་ཁོ་རང་གི། ད་འདི་གི་ད་ལྟའི་གི་ཏོག་དབྱིབས་གཉན་སྲིན་རིམས་ནད་ཀྱི་ཨ་ནི་ཏོག་དབྱིབས་རིམས་ནད་ཀྱི་གཉན་སྲིན་དེ་འགོག་ཡག་ཆེད་དུ་སྔོན་འགོག་སྨན་ཁབ་ཐང་གི་ཨ་ནི་པར་བཤུས་བརྒྱབ་ནས་བཟོ་གི་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། འོ་འདི་གི་ཨ་ནི་འཕྲོས་ཡོང་གི་རེད་པ། འོ་འདི་དང་འབྲེལ་བ་ཡོད་རྒྱུ་ཆགས་ཡོད་རེད། ད་ཁོ་རང་གི་ཨ་ནི་ཨལ་ཕྲེཌ་ཇེ་ནར་ཁོ་རང་གི་དང་ཤོས་ཀྱི་smallpox གི་ད་ལྟའི་འབུར་ཆུང་ཆུང་དེ་གི་སྔོན་འགོག་སྨན་ཁབ་ཅིག་ཡོད་རེད་པ། འབུར་ཆུང་ཆུང་འགོས་བསྡད་ཡག་གི་རིམས་ནད་དེ་གི་སྔོན་འགོག་སྨན་ཁབ་དེ་ཁོ་རང་ལ་ག་འདྲས་བྱས་ནས་རྙེད་པ་རེད་ཟེར་ཡ་ཅིག་ཡོད་རེད་པ། ད་ཁོ་རང་ཨེ་འདྲས་སྒྲུང་ཆུང་ཆུང་ཅིག་འདུག་ད་ཁོ་རང་དང་ཤོས་ཨ་ནི་ཨིང་ལན་གྱི་ད་ཅིག་གྲོང་གསེབ་འདྲ་བོ་ཅིག་ལ་ཡོད་ས་རེད་པ། གྲོང་གསེབ་འདྲ་བོ་ཅིག་ལ་ཡོད་དེ་དུས་ཙམ་པར་དེ་ནི་ཁོ་རང་ཉི་མ་གཅིག་ད་དེ་འབུར་ཆུང་ཆུང་དེ་གི་ན་ཚ་དེ་ག་བ་ག་ས་ཁྱབ་ནས་ནད་ཡམས་བཟོ་འདྲ་བྱས་ནས་ག་བ་ག་ས་ཁྱབ་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་པ། ད་ཁོ་རང་འདི་དོ་སྣང་བྱས་བསྡད་ཀྱི་ཡོད་ས་རེད། དམིགས་བསལ་ཏོག་ཙམ་ཡིན་པ་ཡིན་ན་ལས་སྔོན་འགོག་སྨན་ཁབ་བཟོ་ཡས་བཟོ་འདྲ་དང་དེ་འདྲས་ཀྱི་ཨེ་འདྲས་བསམ་བློ་དང་ཨེ་འདྲས་གང་ཡང་མེད་ས་རེད། ད་ཉི་མ་གཅིག་ཁོ་རང་གི་བུད་མེད་ཅིག་ཨ་ནི་བ་ལས་འོ་མ་བཞོས་བསྡད་རྒྱུ་མཐོང་འདུག་པ། བ་ཕྱུགས་ནས་འོ་མ་བཞོས་བསྡད་རྒྱུ། བ་ཕྱུགས་ནས་འོ་མ་བཞོས་བསྡད་རྒྱུ་མཐོང་དེ་ཁོ་ཡག་པོ་བྱས་ནས་ལྟ་དུས་ཙམ་པ་ལ་བུད་མེད་དེ་གི་ལག་པ་སྒང་ལ་ད་ལྟའི་གི་རིམས་ནད་ཀྱི་འདི་ཅིག་ཡོད་རེད་པ། འབུར་ཅིག་ཡོད་རེད་པ། འདི་སྐྱེས་བསྡད་འདུག་པ། བུད་མེད་དེའི་ལག་པ་ལ་རིམས་ནད་ཀྱི་འབུར་དེ་སྐྱེས་བསྡད་འདུག་པ། ད་འབུར་དེ་སྐྱེས་བསྡད་རྒྱུ་མཐོང་དུས་ཙམ་པ་ཁོ་རང་གིས་ཡག་པོ་བྱས་ནས་ལྟ་དུས་ཙམ་པ་ལ་འབུར་འདི་གཅིག་པ་གཅིག་རྐྱང་གཅིག་ཨ་ནི་བ་ཕྱུགས་ཀྱི་འོ་མ་ཡོད་རེད་པ། ནུ་མའི་རྩིབ་ཏོ་ལ་ཨེ་འདྲས་སྐྱེས་བསྡད་ཡོད་དེ་ཁོ་རང་གི་དོ་སྣང་བྱུང་རེད། དེ་ནས་ཁོ་རང་གི་དོ་སྣང་བྱུང་ཡོང་དུས་ཙམ་པ་ལ། དེ་ནས་ཉི་མ་ཁ་ཤས་ཅིག་འགྲོ་བ་ཡིན་པས་ནམ་རྒྱུན་ཡིན་པ་ཡིན་ན་ནི་འབུ་རུ་དེ་དུ་བ་ལ་ནད་རྟགས་དུ་བ་ཐོན་སོང་ན་དེ་ནས་ཉི་མ་ཁ་ཤས་ཅིག་ལ་རིམ་པས་རིམ་པས་བྱས་ནས་མི་ཨ་ནི་གནས་སྟངས་དེ་སྡུག་རུ་སྡུག་རུ་སྡུག་རུ་འགྲོ་ནས་ཨ་ནི་ཤི་འགྲོ་ཡ་གི་གནས་སྟངས་རེད་འདུག་བ། ད་ཡིན་པ་ཡིན་ན་ལས་ཉི་མ་ཁ་ཤས་རྗེས་ལ་ཁོ་རང་གི་བུད་མེད་དེ་བསྐྱར་དུ་ཐོན་དུས་བུད་མེད་དེ་དྲག་སྐྱེད་བྱུང་བསྡད་ཀྱོག་ཅིག་དྲག་སྐྱེད་བྱུང་བསྡད་ཀྱོག་གི་གནས་སྟངས་ཨེ་འདྲ་ཞིག་མཐོང་འདུག་དེ་ཡིན་དུས་ཙམ་པ་ལ་ཁོ་རང་གིས་ཨོ་ད་འདི་ག་འདྲས་དྲག་ཡིན་ན་བསམ་ཡ་གི་ཚོར་སྣང་དེ་སླེབས་ནས་ཅིག་མཚར་སྣང་དེ་སྐྱེས་ནས་ཁོ་རང་གིས་བ་ཕྱུགས་ཅིག་ནད་པ་བྱས་ཡོད་རེད་བ། དེ་བ་ཕྱུགས་དེ་ཤི་ན་ཨེ་འདྲས་ག་གོ་ཅིག་བྱེད་ཀྱི་ཡོད་མ་རེད། འབུ་རུ་དེ་སྐྱེས་དེ་ན་དེ་ཡོད་པ་ཡིན་པ་ཡིན་ན་ལས་ག་རེ་བྱས་ནས་ཞུས་པ་ཡིན་པ་ན་ད་འདི་གནད་འགག་འདི་འོ་འདིར་ད་བ་ཕྱུགས་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཁོ་རང་གི་གཟུགས་པོའི་ནང་འགོག་སྲུང་མ་ལག་དེ་གིས་ཕར་རྒོལ་བྱེད་ཐུབ་ཀྱི་ཡོད་རེད། ན་ཚ་དེ་ན་གི་ཡོད་པ་ཡིན་པ་ཡིན་ན་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གིས་འདི་ལེན་གྱི་ཡོད་རེད་བ། ག་རེ་ཟེར་དགོས་རེད། ཨེན་ཊི་བོ་ཌི། ཨེན་ཊི་བོ་ཌི་དེ་ལེན་གྱི་ཡོད་རེད་བ། ད་ཨེན་ཊི་བོ་ཌི་དེ་ཨལ་ཕྲེཌ་ཇེ་ནར་ཁོ་རང་གིས་སུའི་རྩ་ནས་ལེན་ཟེར་ན་བ་ཕྱུགས་རྩ་ནས་ལེན། བ་ཕྱུགས་ཀྱི་ད་འོ་མའི་སྒང་ནས་འབུར་ཏོ་སྐྱེས་བཞག་རྒྱུ་དེ་གི་ཅིག་གི་ཁྲག་དང་རྣག་དེ་གི་མར་བཙགས། ཨ་ནི་སྤུ་གུ་ལོ་8་བྱས་རྒྱུ་ཅིག་གི་ཨ་ནི་འདི་ག་རེ་ཟེར་དགོས་རེད། ཤ་དེ་འདུག་སེ་བྱས་ནས་མར་རེད། ཨ་ནི་འདི་ནང་ལ་བརྒྱབ་རེད། འདི་ནང་ལ་བླུགས་རེད། ད་ཁབ་རྒྱབ་པའི་བཟོ་འདྲ་དེ་འདྲ་ཡོད་མེད་ཧ་གོ་མ་སོང་། ད་གང་ལྟར་གཟུགས་པོའི་ནང་བླུགས། གཟུགས་པོའི་ནང་བླུགས་ཡོང་དུས་ཙམ་པ་ལ་དེ་ནི་ཁོ་རང་གིས་ཚོད་ལྟ་བྱས་འདུག་བ། བརྟག་དཔྱད་བྱས་བརྟག་དཔྱད་བྱས་འདུག་ཉི་མ་ཁ་ཤས་ཅིག་གི་རིང་ག་ལ་སྤུ་གུ་དེ་ན་ཡོང་ཡ་ཅིག་ཅིག་ནད་པ་ཆགས་ཡོང་ཡ་ཅིག་ནད་རྟགས་ཅིག་དང་པོ་དེ་ཚོ་ཡོད་རེད་བ། གོམ་པ་དང་པོའི་ནད་རྟགས་དེ་ཚོ་ཐོན་བསྡད་ཡ་གི་གནས་སྟངས་ཅིག་ཆགས། དེ་ནི་ཉི་མ་ཁ་ཤས་རྗེས་ལ་ཁོ་གིས་ཅིག་ལྟ་ཡོང་དུས་ཙམ་པ་ལ་སྤུ་གུ་དེ་སངས་དྲག་འགྲོ་ཡ་གི་གནས་སྟངས་ཅིག་འོང་དེ་འདྲ་བྱས་ནས་ཐོན་འདུག་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་གིས་ད་དངོས་གནས་ཁོ་རང་ཨ་ནི་སི་མོལ་པོག་སི་དེ་གི་སྐོར་འབུར་ཆུང་ཆུང་ནད་ཡམས་དེ་གི་འབུར་ཏོ་ཆུང་ཆུང་ནད་ཡམས་འབུར་ཏོ་ཆུང་ཆུང་དེ་གི་སྔོན་འགོག་སྨན་ཁབ་དེ་ཨ་ནི་ང་ཚོའི་བ་ཕྱུགས་རྩ་ལ་འདུག་ཨ་ནི་བ་ཕྱུགས་རྩ་ནས་ང་ཚོས་དེ་ལེན་ནས་ཨ་ནི་བཟོ་སྐྲུན་བྱས་ནས་མི་ལ་རྒྱག་དགོས་འདུག་བྱས་ནས་ཨ་ནི་གླེང་སློང་དེ་ཐོག་མ་བྱུང་ཡ་ད་འདི་གི་ཅིག་རིག་པ་དང་ཅིག་ཡོད་རེད་བ། ལྟ་གྲུབ་ཟེར་ནས་མི་འདུག་འདི་གི་ཅིག་གཞུང་ལུགས་དེ་ཡོད་རེད་བ། སྔོན་འགོག་སྨན་ཁབ་བཟོ་ཡ་གི་ད་ལྟའི་སྔོན་འགོག་སྨན་ཁབ་བཟོ་ཡ་གི་གཞུང་ལུགས་དེ་ཐོག་མ་ཁོ་རང་གིས་རྙེད་བསྡད་རྒྱུ་ཅིག་ཆགས་འདུག་ཟེར་ནས་ཞུ་ཡ་ཡིན། ད་འདི་ཡིན་དུས་ཙམ་པ་ལ་སྐབས་དེ་དུས་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ནི་ཅིག་ཆོས་ལུགས་དང་ཡེ་ཤུའི་ཆོས་ལུགས་དང་ཨ་ནི་ཚན་རིག་པའི་བར་གྱི་འགལ་ཟླ་དེ་ཤུགས་ཆེན་པོ་སླེབས་བསྡད་ཡ་རེད། ཨ་ནི་ཁོ་རང་གི་བསམ་ཚུལ་དེ་འདྲ་བཏོན་ཡོང་དུས་ཙམ་པ་ལ་ད་མིའི་གཟུགས་པོའི་ནང་ལ་དུད་འགྲོའི་ཨ་ནི་ཁྲག་དང་རྣག་བླུགས་པ་ཡིན་པ་ཡིན་ན་ནི་རྩ་བ་ཉིད་ནས་འགྲིག་མ་རེད་ལ་སོགས་པ་དང་ཨ་ནི་དགག་པ་མང་པོ་ཞིག་བརྒྱབ་བསྡད་ཡ་གི་གནས་ཚུལ་དེ་འདྲ་བྱུང་ཤག་ཡིན་པ་ཡིན་ན་ལས་ད་ཁོ་རང་གི་ལུང་བསྟན་ནང་བཞིན་བྱས་ནས་ད་ང་ཤི་ནས་ལོ་180ནང་ལ་འབུར་ཆུང་ཆུང་གི་ནད་ཡམས་བྱུང་བ་དེ་ཡོངས་སུ་རྫོགས་པ་རྩ་མེད་ཆགས་ཀྱི་རེད་ཟེར་ནས་ལབ་བཞག་རྒྱུ་ནང་བཞིན་བྱས་ནས་དེ་ནས་རིམ་པས་བྱས་ནས་ད་དངོས་གནས་ཁོ་རང་ཨ་ནི་རྩ་མེད་ཆགས་བསྡད་ཡ་གི་དངོས་སུ་རང་ད་ལྟ་ཨ་ནི་རྩ་མེད་ཆགས་བསྡད་ཡ་གི་གནད་དོན་ཅིག་རེད་ཤག་དེ་ཡིན་དུས་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཨ་ནི་དེ་སི་མོལ་པོག་སི་གི་བྷའི་ར་སི་ཅིག་ཡོད་རེད་བ། འབུར་ཆུང་ཆུང་ནད་ཡམས་ཀྱི་གཉན་སྲིན་དེ་ཡོད་ས་ས་ཆ་གཉིས་ཡོད་རེད། ད་ལྟ་གཅིག་དེ་ཨ་རི་ལ་བྱས། གཅིག་དེ་ཨུ་རུ་སུ་ལ་ཡོད་བསྡད་ཡོད་གནས་སྟངས་གཅིག་ཆགས་ཀྱི་འདུག་ད་འདི་གཉིས་ཀ་ཁོ་རང་ཚོའི་གི་ག་རེ་ཟེར་དགོས་རེད། ཚན་རྩལ་ཞིབ་འཇུག་ལྟེ་གནས་ཁང་དེ་འདྲ་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཉར་ནས་ད་བྷའི་ར་སི་དེ་གཉན་སྲིན་དེ་ཁོ་ཚོའི་ནང་ལ་ཉར། ཁོ་རང་ཚོ་ཉར་བསྡད་ཡོད་རེད། ད་དེ་འབར་རྫས་ནང་བཞིན་བྱས་ནས་ཨ་ནི་དེ་ཨ་རི་དང་ཨུ་རུ་སུ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་དམག་ཆེན་གཉིས་པའི་མཇུག་སྒྲིལ་བའི་རྗེས་ལ་གྲང་དམག་ཟེར་བ། ཀོལ་ཌ་ཝར། གྲང་དམག་ལོ་སྟོང་ཕྲག་དེ་བརྒལ་བ་དང་མཚོན་ཆ་འགྲན་བསྡུར་བྱས་ཀྱི་ད་འདིའི་བར་གྱི་གནས་སྟངས་རེད། ཁོ་ཚོ་ཁོ་རང་ཚོ་ཉར་བསྡད་ཡོད་རེད། ད་ར་ཤི་ཡ་ལ་ཡོད་རེད། ཨ་ནི་ཨ་རི་ལ་ཡོད་རེད། ད་ལྟའི་སི་མོལ་པོག་སི་གི་བྷའི་ར་སི་དངོས་གནས་ཡོད་རེད་བ། ད་གཉན་སྲིན་དངོས་གནས་དེ་གཞན་མ་གཏོགས་ཅིག་མིའི་གི་རིགས་ཀྱི་ནང་ལོགས་ལ་དེ་ན་བསྡད་ཡ་ད་ཅིག་དེ་གི་གནས་སྟངས་ཡོངས་སུ་རྫོགས་པ་དེ་རྩ་མེད་ཕྱིན་ཟིན་པ་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་འོ་འདི་རེད་ཤག་ད། དེ་རིང་གི་གནས་ཚུལ་ཨ་ནི་མདོར་བསྡུས་པ་ཡིན་པ་ཡིན་ན་ནི་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་དེ་ཕྱི་ཟླ་6པའི་ནང་ལ་མི་ལ་ཚོད་ལྟ་བྱེད་ཡ་གི་ལས་རིམ་འབྱོར་བ་འོ་འདི་གསུམ་པ་དེ་ཨ་ནི་འགྲོ་གི་རེད། ཨ་ནི་ཕྱི་ཟླ་6པའི་ནང་ནས་བྱས་ནས་ཨ་ནི་ད་ལྟའི་འཆར་གཞི་ནང་བཞིན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟའི་འཆར་གཞི་དང་གྲུབ་འབྲས་ནང་བཞིན་བྱས་ནས་ལེགས་གྲུབ་བྱུང་བ་ཡིན་པ་ཡིན་ན་ཕྱི་ཟླ་9པ་བར་དུ་ཨ་ནི་ཁྲོམ་རའི་ནང་ལ་ཏོག་དབྱིབས་རིམས་ནད་ཀྱི་སྔོན་འགོག་སྨན་ཁབ་དེ་ཐོན་ཐུབ་ཀྱི་རེད་ཟེར་ནས་འོ་འདི་འདྲ་གསུང་གི། ལྷག་པར་དུ་ཨ་ནི་ད་ལྟའི་ཨོག་སི་ཕོར་ཌི་ལ་ཡོད་བསྡད་ཀྱོག་གི་ཏོག་དབྱིབས་རིམས་ནད་སྔོན་འགོག་སྨན་ཁབ་བཟོ་མཁན་ཨ་ནི་ག་རེ་ཇེ་ནར་ཨ་ནི་ཚན་རྩལ་ཞིབ་འཇུག་ལྟེ་གནས་ཁང་གི་ད་ལྟའི་སྣེ་ཁྲིད་པ་འབུམ་རམས་པ་ཨ་ནི་ད་ལྟའི་ཨེ་ཌྲི་ཡན་ཧིལ་ཁོ་རང་གིས་གསུང་ཡ་ལ་ཆ་བཞག་པ་ཡིན་པ་ནི་ལྷག་པར་དུ་ཨ་ནི་ད་ལྟའི་ཨ་ནི་ཏོག་དབྱིབས་སྔོན་འགོག་དེ་ལེགས་གྲུབ་བྱུང་བ་ཡིན་པས་ན་འདི་གི་སྒྲོམ་གཞི་བྱས་རེད་བ། འདི་གི་མ་རྩ་བྱས་རེད་བ། འོ་འདི་མ་རྩ་གི་སྒྲོམ་གཞི་དེ་དཔེ་བྱས་རེད་བ། འོ་འདི་ཨ་ནི་ཨ་རི་གི་ལྷག་ཨ་རི་མིང་འདོན་བྱས་ཤག་ཁོ་རང་གཙོ་བོ་དེ་ཨ་རི་གི་ཨ་ནི་སྒེར་གྱི་ཚོང་ཚོགས་དང་འདི་གི་རིགས་ཡོད་རེད་བ། དེ་ཚོ་ལ་རྩ་བ་ཉིད་ནས་བཙོང་གི་མེད་ཟེར་ནས་ད་ལྟ་ནས་ད་ཆུ་མ་ཡོང་གོང་ནས་རག་ཟེར་ཆོག་ར། རྐྱེན་མ་ཡོང་གོང་ནས་ལྡོག་པ་ནང་བཞིན་བྱས་ནས་ཁ་སང་ནས་གསུངས་ཚར་ཤག་ཁོ་རང་གིས། ད་ལྟའི་འདི་སྔོན་འགོག་སྨན་ཁབ་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་པ་ན་ཁོ་ཚོས་མཐའ་གཅིག་ཏུ་འགྲོ་བ་མི་གི་བདེ་རྩ་རང་གི་ཆེད་དུ་ཨ་ནི་གསར་གཏོད་དང་ཨ་ནི་འབད་བརྩོན་བྱེད་བཞིན་པ་ཡིན་ཟེར། འདི་རྩ་བ་ཉིད་ནས་ཨ་ནི་ཁེ་བཟང་ཡོང་ཡ་དང་དེ་འདྲའི་གང་ཚོང་སྒྱུར་བྱེད་ཡ་གི་ཐད་ལ་འཆར་གཞི་རྩ་བ་ཉིད་ནས་མེད་ཟེར། ཨ་ནི་ད་ཁོ་རང་གིས་ཨ་ནི་གང་མགྱོགས་མགྱོགས་འདི་ལེགས་གྲུབ་བྱུང་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་འགྲོ་བ་མི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ལྟའི་ཏོག་དབྱིབས་རིམས་ནད་ཀྱི་ད་ མུན་པ་དེ་ལས་ཨ་ནི་གྲོལ་ཐུབ་ཡ་ཅིག་དང་ཨ་ནི་རྒྱལ་ཁ་ཐོབ་ཐུབ་ཡ་ཅིག་སྒང་ལ་ཨ་ནི་ཡིད་ཆེས་དང་ཨ་ནི་གདེང་ཚོད་ཆེན་པོ་ཡོད་ཟེར་ནས་ཁོ་རང་གིས་འདི་གསུངས་བཞག་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ལེ་ཚན་རྗེས་མའི་ནང་བསྐྱར་དུ་གནད་དོན་གཞན་པ་ཅིག་དེ་ལ་མཇལ་ཡོང་།